དུས་ཚོད་འདི་ལས་མ་ལེན་པ་ཐོག་ངས་འདི་མི་ཤི་མི་ཤིན་ལྷ་ཡར་ཞམ་ཡར་ད་ཧོ་ཡ། འགྲིག་ན་འགྲིག་ལ་ལ་ང་དུས་ཚོད་འདི་ལ་འགོ་བཙུགས་ཡིན། ཁྱེད་འགྲིག་ན་འགྲིག་ལ་ལ་ང་དུས་ཚོད་འདི་ལ་འགོ་བཙུགས་ཡིན། སློབ་གྲྭ་སྦྱང་རྒྱུ་རེད་རེད་དུས་ཚོད་འདི་ལ། འགྲིག་ཟེར་ད། དང་པོ་དོ་ལྷན་རྒྱས་ཚོ་ཀེམ་ར་དོ་ཕེས་མ་ཤིང་ངལ་དོ་ཤི་མེ་རྒྱུ་མི་ཤི་ནམ་རྒྱུན་ཨེ་འདྲ་ད་ངས་ཀར་ཆི་བ་གང་པུ་ར་དོ་ཡ། དུས་ཚོད་འདི་ལས་ནང་མི་ཚོ་དོ་ལ་ཨ་ཞི་དོ་ནམ་རྒྱུན་ཨེ་འདྲ་རེད་ད་ད་ངས་རྒྱ་བཤད་པ། ད་འགྲིག་ཟེར། ཨོ་ཁེ། ད་སྟར་ཊི་བའི་ཞི་ནུ་ས་འདི་ནི་གོ་ཨོ་འོ་ནི་བོད་རིགས་སྤུན་ཟླ་ཡོད་ལ་དུས་གསུམ་བདེ་ལེགས་ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ཨ་ནི་ཁྱེད་རྣམ་པ་སྙིང་རྗེ་ང་ཚོ་ཡུ་ཊུབ་ནང་མི་མང་པོ་ཅིག་སྔན་མ་ནས་འདུག་སྔན་མ་ནས་འབོད་སྐུལ་ཞུ་ཞུ་སྙིང་རྗེ་ངའི་བུ་མོ་བརྙན་ཐུང་ནང་ལ་སྟོན་རོགས་གྱིས་སྟོན་རོགས་གྱིས་མང་པོ་ཞུ་སྙིང་རྗེ་གང་ཟེར་ན་བུ། ཨ་ནི་ད་སྙིང་རྗེ་ཡང་ང་ཚོ་ཡུ་ཊུབ་ནང་མི་གཅིག་མི་གཅིག་གི་འདུག་སྙིང་རྗེ་རྟག་པར་འབོད་སྐུལ་ཞུ་སྙིང་རྗེ་སོ་སོ་བཟའ་ཚང་ལ་སྐྱེ་དམན་མ་རག་རོགས་གྱིས་ལ་སྙིང་རྗེ་འོན་ཏེ་ལ་ཡ་ད་སྙིང་རྗེ་བཟའ་ཟླ་ད་ཨ་འདྲ་ལབ་རོགས་གྱིས་ལ་དེ་ར་ད་ང་ཚོ་ཆུང་ཆུང་རྐྱང་ལ་ཤོར་དུ་ར་ཨ་ནི། བཟའ་ཟླ་རེད་བས་ཤིན་ན། བཟའ་ཟླ་རེད་ཅིག་ལབ་ལ་སོང་འོན་ཏེ་རེད། སྐྱག་པ་ཁ་ཚ་ཤ་དགོངས་དག་དགོངས་འགལ་མེད་ཞུས་ཁ་རེ་ཤོར། སྐྱག་ལང་ཤོར་ལ་ཡིན་པ་ཡིན་རྒྱུ། འོན་ཏེ་སྐྱག་པ་ཤོར་ལ་ཨ་འགྲོ་དུས་ཁ་ནས། ཆུང་ཆུང་ནས་སྐྱག་ལང་ཤོར་དེ་རོ་ཡ་སྐྱེ་དམན་སྐྱེ་དམན་ལ་འོན་ཏེ་ཁ་ནས་ཐོན་ཤོར་ནས་རྒྱུ་མ་ལོག་བསམ་གི་འདུག་སྙིང་རྗེ། ཐོན་ཤོར་འདུག་ཁོ་རང་སྙིང་རྗེ་རྟག་པར་འབོད་སྐུལ་ཞུ་འདུག་སྐྱེ་དམན་ལ་དེ་རྒྱུ་ཚིག་ཏི་ཏི་དམའ་འགྲོ་ཆགས་ཀྱི་འདུག་ཨ་སྙིང་རྗེ་སྐྱེ་བ་མོ་དམའ་བ་འགྲོ་ཨེ་འདྲ་ཆགས་ཀྱི་ཡོད་ས་རེད་ཨེ་འདྲ་འགྲོ་བསམ། འོན་ཏེ་སྙིང་རྗེ་ཁོ་རང་གི་བཟའ་ཟླ་དང་ཨེ་འདྲ་ཅིག་ལབ་རོགས་བྱེད་ལ་ཤག་བཟའ་ཟླ་རེད་ཡང་། བཟའ་ཟླ་རེད་ཅིག་འོང་འབོད་སྐུལ་ཞུ་ཞུ་ཁོ་རང་སྙིང་རྗེ་རྟག་པར། འོན་ཅིང་ད་རིང་ཚུར་གཉིས་ཀྱིས་ང་ར་ཐབས་ཤེས་གང་ཡག་ཡག་ཅིག་འདི་ལོ། ངའི་བཟའ་ཚང་། བཟའ་ཚང་བཟའ་ཚང་། འོན་ཏེ། ཨ་ནི་ད་འོན་ཏེ་ནམ་རྒྱུན་རྟག་པར་ཟླ་བ་ཆེ་ཨ་ནི་ངེད་ཀྱི་ད། བཟའ་ཚང་བཟའ་ཟླ་ཨ་ནི་མོ་ཆེ་ང་རང་མངོན་སུམ་རྐྱང་སྟོན་འདུག་གོ་ར། ཨ་ནི་བུ་མོ་ཅེ་ལེ་གོ་མ་རང་ཁོང་ཚོ་འབོད་སྐུལ་ཞུ་ཞུ་རྟག་པར་བུ་མོ་སྟོན་རོགས་བྱེད་བུ་མོ་སྟོན་རོགས་བྱེད་ལ་ཨ་ནི་ངས་ངེད་པའི་སྙིང་རྗེ་ད་ཁོང་ཚོ་ལྟ་འདོད་ཞུ་བསམ་ནས་ངས་སྙིང་རྗེ་ས་ཡ་ནང་སྲིད་ལས་ཁུངས་ལ་སྙན་ཞུ་ཕུལ་ཕུལ་བཀའ་ཤག་ལས་ཁུངས་ལ་སྙན་ཞུ་ཕུལ་ཕུལ་ཞུ་ཕྱིན་ཡོང་ནས་གོ་ར། ད་ཆོག་མཆན་གཞི་ནས་རག་ད་གཞི་ནས་ཆོག་མཆན་རག་སོང་ཨ་ནི་སྙན་ཞུ་དང་ངོས་ལེན་གཞི་ནས་བྱས་སོང་། བྱས་ཙང་ངས་ད་རེས་བརྙན་ཐུང་ནང་ལ་ཁྱེད་རྣམ་པ་ལ་ངའི་བུ་མོ་སྟོན་ཡིན། ཡིན་ན་མོ་ཨེ་འདྲ་སླེབས་ཐུབ་སོང་མ་རེད་ས། མོ་རང་སྙིང་རྗེ་རྙེད་ནས་ད། ཡུ་ཊུབ་བཟོ་གིན་ལ་ས། མོ་རང་དང་གྲོགས་མོ་ཆ་ལ་མོ་རང་བེ་སི་ཊི་ཕི་རེན་ཌི་ཅིག་དེ་ལ་ཡོད་རེད་རྗེས་དེ་ཁང་པ་ཉེ་བོ་དེ་བོར་སྐར་མ་ལ་འདུག་ཁོ་རང་ངས་ཡུ་ཊུབ་བཟོ་གིན་ཡིན་ས་པ་ལ་འགྲིག་གི་རེད་ལབ་པ་ངས་དེ་འདྲ་བཟོས་ཐུབ་ན་དཔེ་ཡག་པོ་རེད་ལབ་པ་བཟོས་བཟོས་བཟོས། ཁོ་རང་ངས་ཅིག་ཐབས་ཤེས་བྱེད་ཤེས་སྙིང་རྗེ་བཟོ་ག་བྱེད་ཤེས་ར་སྙིང་རྗེ་གང་གང་ག་ཐབས་ཤེས་བྱེད་ག་བྱེད་བྱེད་ད། ཡིན་ན་ཆུ་ནི་ཡོང་མི་འདུག་ཁོ་རང་ངས་ནི་ད་བཟོས་མེད་ས་པ་ལ་འདི་ལས་སླ་བོ་ཆུ་ནི་མི་འདུག་དཔེ་དཀའ་ལས་འདུག་ས། ནི་གང་འདྲ་ཅིག་སྟོན་ད་ལན་པ། ནི་ང་དང་མོ་ཅིག་ལྟ་ཡིན་པ་སྙིང་རྗེ། ནི་ད་ཕ་མ་ལ་དེ་འདྲ་རོགས་མ་སོང་སོ་སོ་སྤུ་གུ་ག་ཚོད་མོ་ག་ཚོད་རྡོ་ཉོན་ག་ཚོད་མོ་སྡུག་ཅག་ཡིན་ནའི་སྙིང་རྗེ་མོ་དེ་ཡག་པོ་རང་མཐོང་འདུག་དོ་ཡ་འོང་འགྲོ། ཁོང་གཉིས་ཀྱི་བཟོས་རྒྱུ་དེ་ངོ་ལེན་གྱི། སྙིང་རྗེ་མོ་མཐོང་སོང་སྙིང་རྗེ་མོ་མཐོང་སོང་སྣང་མེད་ཚ་བོ་འགྲོ་བྱེད་རོགས་ཡ་ད་ཡང་ལྷན་རྒྱས་ཚོ་ཡང་ཐུགས་སྤྲོ་ཡོང་ང་ཚོ་ཧ་གོ་མ་ར། ཨ་ང་ཚོ་འོང་འདི་གི་ཨོ་ད་སོ་སོ་སྤུ་གུ་འགྲོ་བྱས་ནི་ཤིབ་དེ་སྙིང་རྗེ་མོ་མཐོང་སོང་ཨ་ནི་འོང་འདི་ཁྱེད་རྣམ་པ་ལ་ངས་ཨ་ནི་ཅིག་བརྙན་ཐུང་འདི་ཤེར་བྱེད་དགོས་བསམ་སོང་ཨ་ནི་ཁྱེད་རྣམ་པ་ཐུགས་སྤྲོ་ཡོང་རེ་བ་བི་ཡོད་རོགས། ཨ་ནི་གལ་སྲིད་དགའ་བོ་བྱུང་ཡོད་ན་ཨ་ནི་དགའ་རྟགས་དང་ནམ་རྒྱུན་ནང་བཞིན་ཀོ་མེན་ཊི་འདི་གང་མང་མང་ཕུལ་རོགས་གྱིས་ལབ་འོང་། སྡུག་རྟགས་ཡིན་ན་སྡུག་རྟགས་རེད་སྙིང་རྗེ། ཨ་ནི་འོང་དེ་ནས་ཀོ་མེན་ཊི་གང་མང་མང་ཕུལ་རོགས་གྱིས་ལབ་ཨ་ནི་ངའི་བུ་མོ་འདི་ནང་ལ་སྟོད་ཐུང་ཟིང་སྐྱ་གྱོན་རྒྱུ་ཡོད་རེད་འོང་དེ་རེད་མོ་རང་མིང་བསྟན་འཛིན་རྣམ་གྲོལ། སྟོད་ཐུང་ནག་པོ་གྷི་རེ་འདྲ་གྱོན་རྒྱུ་ཡོད་ཅིག་ཡོད་རེད་འོང་དེ་མོ་གི་གྲོགས་མོ་ཡོད་ནི་མིན་ན་རེད་སྐར་མ་ལབ་ཀྱི་རེད་མོ་མིང་ལ། ཁོ་རང་སྐར་མ་མིང་རིང་པོ་འདུག་པས་སྐར་མ་འདི་རེད་ག་རེ་མོ་མིང་ད། སྐར་མ་ག་ནི་མཚོ་མོ་ག་ནི་ཅི་རེད་མོ་མིང་གསུམ་ཟེར་ད་ང་ མོ་རང་ལས་ཆ་ཚང་ཤེས་མི་འདུག་སྐར་མ་ག་རེ་ཅིག་མཚོ་མོ་ཡིན་གྱི་རེད་ས། ཧོབ་ཏ་མི་ལོ་དུ་དྲན་པ་ཅིག་སི་ཡ། ཨ་ནི་འོང་དེ་རེད་སྙིང་རྗེ་མོ་གི་གྲོགས་མོ་ཡོད་ནི་མིན་ན་ཁོ་རང་གི་ཆ་ལ་བཟོས་ཤག་ཨ་ནི་འོང་དེ་ཀི་ལིབ་ཆུང་ཆུང་ཅིག་ངས་ཁྱོད་ཚོ་ལ་ཤེར་བྱེད་དགོས་བསམ་སོང་ཚང་མ། གཞན་པ་ད་ང་ཚོ་ཡོད་དུ་འཇིང་གུ་ར་མོ་ཁོ་ཚོ་ཡང་སྤུ་གུ་ར་དེ་འདི་ཁྲ་ཐུང་མི་འདུག་ས་ག་རེ། གཏམ་བརྗོད་འགྲོ་ཁྲ་ཐུང་མི་འདུག་ས་ཁོ་ཚོ་ངོ་ཚ་བོ་ཞིག་འདུག་དཀའ་ལས་ཁག་པོ་འདུག་ཡིན་གྱི། འོང་དེ་ཡིན་ནི་ཁོ་རང་གི་ཡུ་ཊུབ་བཟོས་ཐབས་ཤེས་བྱེད་བྱེད། དཀའ་ལས་ཁག་པོ་རེད་ཨོན་ལའིན་འགྲོ་ཞུ་ཚོ་འདུག་ཨ་ནི་འདི་ག་སློབ་གྲྭ་འགྲོ་ཅིག་ས་རེ་བེར་མང་པོ་ད་བུ། ཨ་ནི་འདི་ག་དཀའ་ལས་ཐོས་པ་རེད་ཞུ་དེ་ཁོ་རང་ཚོ་འདོད་པ་ཡིན་ན་ཤོག་མེད་ན་ཡིན་གྱི་ནི་ཤག་ཤེས། འོང་དེ་གི། ད་ཧ་ན་དེ་ཆུང་ཆུང་ར་ཨ་ནི་དེ་སློབ་གྲྭ་དེ་པ་ཡི་ཨ་ནི་ཁོ་ལས་ཐུག་ད་ཁོ་རང་དེ་འདུག་ན། ཁོ་རང་ཨེག་ཊིང་དེ་ཡག་པོ་འདུག་མི་ཚང་མ་དགའ་པོ་ཞིག་འདུག་ཨ་ནི་ཇིན་ཆི་ཆུ་ཡ་ཕ་ཡི་ཆི་ཡ་དགའ་འདོད་མེད་ན་སྙིང་རྗེ་མོ་ར་དཀའ་ལས་ར། མོ་ལ་དཀའ་ལས་ང་རང་ཚོ་དཀའ་ལས་ཤོང་དེ་ཤག་ཤིང་ཁོ་རང་སོང་དེ་རེ་ཅིག་བཟོས་ཤིག་དེ་ཨ་ནི་ངས་ཚང་མ་ཁྱོད་ཚོར་ཤེར་བྱས་ཡིན། ཨ་ནི་ཚང་མ་ཐུགས་སྤྲོ་བའི་རེ་བ་ཡོད་ལ་ཡ་ར། ནམ་རྒྱུན་ནང་བཞིན་དགའ་རྟགས་དང་ཀོ་མེན་ཊི་གང་མང་ཕུལ་རོགས་གྱིས། ད་དུས་ཚོད་ཞེ་དྲག་ག་ཡ་མེད་ར། ཚར་གཉིས་ལ། ད་དགོངས་འགལ་མེད་ཞུ་ཡིན་ཁ་ནས་ཐོན་འགྲོ་གི་འདུག་ཡིན་ནའི་དུས་ཚོད་བཀག་ཤོར་གི་འདུག་ལྷན་རྒྱས་ཚོ། དགོངས་དག་ཐུགས་བདེན་ཞུ་རྒྱུ་ལས། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་ལྕགས་པོ་བྱེད་སྐུ་གཟུགས་དེ་དཔེ་མི་སྲིད་གཟབ་གཟབ་བྱེད་རོགས་གནང་ལས། ད་དེང་སང་དུས་ཚོད་སྡུག་ཅག་དེ་ལ་དངོས་གནས་ཁོ་ར་ལན་རོ། རྒྱ་གར་ཡོད་མཁན་ན་དམིགས་བསལ་གྱི་ཀུན་སྤྱོད་ད་དཔེ་མི་སྲིད་དངངས་སྐྲག་འདུག་ང་ཚོ་དེ་བསྡད་མཁན་ནས་དཔེ་མི་སྲིད་དངངས་སྐྲག་འདུག་བོད་པ་ཡིན་ན་རེད་རྒྱ་གར་ཡིན་ན་རེད་སྙིང་རྗེ་ཚང་མ་ལ་སྨོན་ལམ་རྒྱག་རོགས་གྱིས་ལབ་ནས་ཞུ་ཡིན་རོ། སོ་སོ་བོད་རིགས་སྤུན་ཟླ་ཡོངས་ད་ཡིན་པ་རེད་རྒྱ་གར་མི་མང་ཚང་མ་ལ་སྨོན་ལམ་རྒྱག་རོགས་གྱིས་ལབ་ང་ཚོ་བོད་པ་ནང་པ་ཆོས་དུ་ནོ། ཅིག་སྨོན་ལམ་རྒྱག་ན་འགྲུབ་པའི་གི་ང་ཚོ་སོ་སོའི་ནུས་པ་ཅིག་ཡོད་ཧ་གོ་གོ་ར། ཚང་མ་སྨོན་ལམ་རྒྱག་རོགས་བྱིས་ལ་ཞུ་ཡ་སྙིང་རྗེ། རྒྱ་གར་པའི་དྲིན་ཆེན་པོ་ར། ང་ཚོ་བསྡད་ས་སྤྲད་ག་རེ་ཡིན་ད་ག་ཚོད་མོ་ག་འདྲ་ཡིན་ན་ཚང་ང་ཚོའི་སྤུན་ཀྱག་རུ་ཆགས་བསྡད་ཡོད་ར། འོ་དེ་ལྷན་རྒྱས་ཚང་མ་སྐུ་མཁྱེན་ནི། རྒྱ་གར་དང་རྒྱ་མི་རྒྱ་གར་གྱི་མི་ཡུལ་མི་མང་ཡོངས་ལ་ད་ལྟ་བར་དུ་སྙིང་རྗེ་འདས་གྲོངས་ཕྱིན་མཁན་ན་རེད་ནད་པ་ཚང་མ་ལ་སྨོན་ལམ་རྒྱག་རོགས་གྱིས། ན་ཚ་དེ་གང་མགྱོགས་མགྱོགས་མེད་པ་ཆགས་ཡ་གི་སྨོན་ལམ་ཡོད་ལ་ཚང་མ་ལ་ར། འཛམ་གླིང་འདི་ནི་ཁོ་རང་ནི་མེད་པ་ཆགས་ཡ་ལ་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་གིས་སྨོན་ལམ་ཡག་པོ་བྱིན་སེམས་པ་གཏིང་ནས་རྒྱག་ན་དངོས་གནས་འགྲུབ་རེད་བསམ་གི་ན་ཚ་དེ་ད། ཡིན་ད་ར། བཙུན་མོ་དང་ཆོབ་ཏྲེན་གནས་ན་སྙིང་རྗེ་ན་ཚ་དེ་ལ་ད་འདུས་འདྲེ་འགྲོ་ཞིག་རེད་ཤི་བཙུན་མ་འགྲོ་དེ་དེ་དུ། ད། ད་ངའི་ལག་པ་ཞིག་ན་སོང་ཆེ། ང་ད་ངས་འདུས་འཇུས་དེ་ཡ་འོ་ཡ་ད་དེ་ས་རེད་མི་འདུག་ཡ་ད་རིང་འོ་ནི་ཡིན་ད་ནི་ཨ་ནི་ད་ཐ་མ་ནི་ང་ཚོ་ཁ་ལ་ཡ་རེད། གཅིག་གཉིས་གསུམ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚོ་ལགས་སོ། ཨ་ནི་སྲིང་མོ་ཐུགས་སྤྲོ་ཡེ་རེ་བས་གོང་ས་མཆོག་དགུང་ལོ་ཁྲི་རབས་པ་བརྟན་པ་སྨོན་ལམ་ཡོད་ཅེས། འོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་འདི་གར་བྱས་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། བརྙན་ཐུང་དེ་ཚར་དང་པོ་རེད། First time རེད། ཨ་ནི་གལ་སྲིད་བརྙན་ཐུང་དེ་ཡག་པོ་མ་ཡོང་ན། དགོངས་འགལ་མེད་པ་ཞུ་ཡིན། ཨ་ནི་བརྙན་ཐུང་དེ་ལ་མིང་ལ་ག་རེ། How well does we know each other? ང་ཚོ་གཉིས་ཕར་ཚུར་ག་ཚོད་ཡག་པོ་ངོ་ཤེས་འདུག་མི་འདུག་དེ་རེད། ཨ་ནི་གལ་སྲིད་ལན་འདི་ནོར་བ་རྒྱག་ན། ང་ཚོ་ག་རེ་ནད་པ་ག་རེ་ཡོད་ན་པ་ལ་སི་ཊིག་པི་ལེ་ཊི་སྒང་ལ་ཝིབ་ཀི་རིམ་ཞིག་གདོང་པ་ཞུ་ཡ་རེད། ཨ་ནི་གལ་སྲིད་དཀྱིལ་མ་དཀྱིལ་མ་བར་ལ་ད་གལ་སྲིད་ལོག་འགྲོ་ཡག་པོ་མ་ཆགས་ན། དགོངས་འགལ་མེད་པ་ཞུ་ཡ་ཡིན། ང་ནི་ཚར་དང་པོ་རེད། ཚར་དང་པོ་རེད། འདི་ཞེས་ཞེས་འདུག་ཡག་པོ་མ་རེད་བསམ་གྱི་བསམ་གྱི་འདུག་ཨེ་འགྲོ། Next vlog འདི་ཚོ་ལ་ཡག་པོ་བཟོས་ཡག་པོ་གནང་གི་ཡོད། ཡོད། ཨ་ནི་རང་ཚོ་སབ་པོར་ཊི་ཡག་པོ་གནང་རོགས་གནང་། ཐུགས་རྗེ་གནང་། ཚ་ར་ངེ། ཚ་ར་ངེ། ཨ་ནི་let's start. Let's go. གྲངས་ཉུང་མ་རེད་ག་ཞེས། One, two, three. ཚང་མ་ལ། ང་གཉིས་ཕྱི་ལོགས་ལ། ཕྱི་ལོགས་ལ། ནང་ལོགས་ལ། ང་གཉིས་ཕྱི་ལོགས་ལ། ཁ་ལ་ན་ནང་ལོགས་ལ་འདི་ཀི་རིམ་ཚང་མ་གྱོན་རེད། འདི་ཞུས་ར། ཨ་ནི་ང་ཕྱི་ལོགས་ལ་འདི་འདི་དང་སེབ་ཊི་ཚགས་དང་། ཨ་ནི་དེ་པ་ལ་སི་ཊིག་པི་ལེ་ཊི་འདི་རེད། ང་ཚོ་འདི། ངས་ཁ་འདི་རེད། འདི་རེད། ཨ་ནི་ཝིབ་ཀི་རིམ་ལ་ན། ངས་འདི་རེད། ཁྱོད་འདི་འདི་རེད། ཁྱོད་ངས་ཁྱོད་ཟེར། ཨ་ཡ་ང་ཚོ་ལ་ཝིབ་ཀི་རིམ་འདི་རེད། ཨ་ནི་ཨ་ཤི་ཝིབ་ཀི་རིམ། ཁྲ་པོ་འདུག་རྣམ་ཤེས་ཀྱི་རླུང་བུ་ཡག་གི་འདི་ཚང་མ། ཨ་ཡ་མི་ད་མ་ལུ་མ་ཉེ་ད་ར་ཡ་ད་གི། ཨ་ནི་ཇུར་ད་འདི། རོགས་པ་ཅིག་རོགས་པ་རོགས་པ་ཅིག་ད་མི་འདི་རླུང་ཅིག་ད་ཡག་པོ་ཅིག་འདྲེན་ལ་ཡོད་དམ། ཏུང་ལ་སི་ཡ་ཅི་ཡ། ཅི་ཡ་ད་ཡ་རླུང་བུ་ཙ་རེ་ཡོད། འདུག་འདུག་བཞག་འདུག་ཝ། སེ་ག་ད། དེ་ཝིབ་ཀི་རིམ་འདི་ན་པི་ལེ་ཊི་ན་ཡོད་རེད་ད། དྲི་བ་ནོར་ན་ཞུ་ཡ་རེད་ཡ། དྲི་བ་མ་ནོར་ན་ཞུ་ཡ་མ་རེད། པེ་པར་རེད་འདི་ཡ། ཨོ་ཁེ་ད། Stone, paper, scissor འདུག་ར་རེད། Rock, paper, scissor རེད། Rock, paper, scissor. Stone, paper, scissor མ་རེད། Rock, paper, scissor, shoot. ང་ཤོར། ཨོ་ཁེ། ད་སར་བྱས་ད། དང་པོ་བྱས། What is my all time favorite food? འདི་ད་ང་ཧ་གོ་ཡོད། ནང་ལ་འདྲེ་དར་མང་ཤོས་ཟེར་གྱི་རེད་མོ། འགྲིག་སོང་། འགྲིག་སོང་། ད་ངས་ཅི་ད། ངས་བྱ་བ་དང་ཤོས་འདི་ག་རེད། ང་ཧྥ་རན་སི་ལ་ལོ་2000་ག་ཚོད་ལ་སླེབས་རེད། མོ་2019་ལ་སླེབས་རེད། ང་རེད། My favorite color. ངའི་ཨ་ཅེའི་ཚོན་མདོག་དགའ་ཤོས་ག་རེ། Yellow. སེར་པོ་རེད། སེར་པོ་རེད། དྲང་མོ་འདུག་ཁ་ང་གཉིས་ལོ་ཁྱད་མཚར་ཞིག་ཁྱེད་རང་ང་སོ་སོ་favorite color་སོ་སོ། ཨ་ནི་ཡ་ངའི་favorite color་ག་རེ་ནི། Purple རེད་གོ། ཨ་ཧ་ཇ། ངས་ཀྱི་བི་གེ་སི་ངས་ཀྱི་བི་གེ་སི་ཕར། What's my biggest fear? ང་མོ་གི་biggest fear. ཇི། ཡིན་འདུག་མ་རེད། མ་རེད་ལེ། འདི་པ་སི་ད། མ་རེད། འདི་last chance། མ་རེད་མ་རེད་ཇི། Last chance. ཁྱི། Oh my god. འདི་ཞིམ་པོ་འདུག་འདི་བླུགས་ད། ངའི་བི་གེ་སི་ཕར་འདི་རེད། Fear, fear, biggest fear འདི་རེད་ཁ་རེ། ཆུ་ཆུ། ཆུ་ལ་ཡོད་ཞིག་འདུག་Beach. མཚོ་དེ་ནས་ར། མཚོ་དེ་འདི་ལ། ངའི་ཀྱི་ཕེ་བ་རི་ཊི་ད་ལྟ་ཀ་ལར་ཅིག་ཡོད་ར། འོ་དེ་ངའི་ཀྱི་ཕེ་བ་རི་ཊི་ཀ་ལར་དེ་ག་རེ། Before. Green. Shit, jeez. Jeez. ང་གདོང་པ། ད་ཁྱེད་རེད། མི་ལ་ས་དེ་འདྲ་ར། What I like to do when I am sad? Dance or listening to song. Dance མ་རེད། ཨ་ནི། Dance མ་རེད། Listening to song. ངའི་ཀྱི་date of birth ག་རེ། ངའི་ཀྱི་date of birth. འདི་མ་ཅིག་ལ་མ་སང་ལ། ཡ་གོ་ལ་ལ། ཟིང་གྲུ་མིན། ད་དེ། ང་སི་ཆུ་ཆུ་དེ། ག་རེ། བ་དྲི་ཨ་ཅིག་པ་རེ། འདི། འདི། ཚང་མ་བྱས་ཡོད་མ་རེད། ཡོད་མ་རེད། བྱུང་མི་འདུག་ཁ་ཅིག་པུ་བྱས་མི་འདུག་ཁ་ཅིག་པུ་བྱས་ཚང་མ། ང་དགའ་མེད་མ་བྱས་དགའ་མེད་ང་། ཞིམ་པོ་འདུག་ཨ་ཁྱོད། ང་ར། ང་ཁྱོད། What is my zodiac sign? ལེ་ལོ་འདི་ད། འདི་ད་ང་ཤིང་གི་ལི་བྷ་ར། འདི་ད། What is something that I cannot stand? ང་ག་དུས་ཁ་ལག་ཁྱོད་མ་ད་མི་ཚང་མ་ཡ་ཡ་ས་ཅོག་ཙོག་ལ་ང་ང་ལ་ཁྱེད་ཚོ་རེད། ང་ར། My dream vacation. New York. མ་རེད། ཨ་ནི། ཉམས་འཇོག་མལ་དིབ། མལ་དིབ། ཨ་ནི་ག་རེ། ལ་ད་ག་རེ། ཨ་ཅོ། Oh my god. ང་ཡོད་གྲང་གི་འདུག་ང་སྣ་ཁུང་ནང་ལུས་མོ་གི། བྱིས་མ་ལིག་བྱིས་འདུག་འདི། ད་ཁྱོད་རེད། ངེད་ཀྱི་dream car ག་རེ། Dream car. Dream car. Oh my god. ཧ་ དགོས་ར་ང་ཡང་། ལ་ན་ཡག་པོ་ཤེས་ཡོང་ཁྱེད་ཚོ། སྣ་ཁུང་ནས་དེ་ནི་རིག་ངེས་རེད། མོ་ནག་བྲལ་ཞུས་ངའི་སྣ་ཁུང་ནང་ལ་ཞུས། ང་ཤི་མེད་ད། ཇུམ་ཤིང་ངེ་མེད་འོ་ནི་རེད། ལག་པ་ཆེ་བ་ཆེ་བཞག་ནི། མིང་འདི་ཁྱད་མཚར་འདུག་ཨ་མ་ལགས་ཀྱིས་ཧའི་ཚང་མ་ལ། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོ་ག་རེ་འདུག་ཨ། པ་ཡོ་ཚོ་འདི་སློབ་གསོ་བཞིན་རི་ཀར་བྱས་རེད། འདི་ཆུ་མར་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བརྙན་ཐུང་ཅིག་བཟོས་ཡོང་། བརྙན་ཐུང་དང་པོ་རེད། བརྙན་ཐུང་འདི་མིང་ག་རེ། How well does we know each other? Best friend edition. ཨ་ནི་ག་ལ་ལ་ད་བོད་པ་དང་ང་གཉིས་ཕར་ཚུར་ངོ་ག་ཚོད་ཡག་པོ་ཤེས་ཀྱི་འདུག་ས། ང་ཧ་གོ་མེད། ངོ་ག་ཚོད་ཡག་པོ་ཤེས་ཡོད་རེད། ངོ་དེ་ཨ་ནི་whipped cream edition རེད། ངའི་ཁ་དཔེ་ཚད་དེ་མ་ཤེས་ཡ། མ་ཤེས་ན་ཡ། འདི་ང་ཤེས་ལ། ཨ་ནི་གདོང་པ་ལ་ཞུ་རེད། ང་ལ་ཤེས་ན། ད་རི་ཀར་བྱས་ར། ཀར་བྱ་འདི་ཞུ་ག་ཁ་མི། འདི་ཊུ་ཝིསི་ཊི་འགྲོ་བྱེའུ་མ་རེད། བྱེའུ་མ་ཨོ་བྱེའུ་རེད་ཁྱོད་ལ། ཡོང་འདུག་ང་། འདི་ཡོད་འདྲ་ཅིག་ཤེས་བྱས་མ་རེད། འོ་དེ་ཚོ་ཚོ་ཉེ་བའི་ཚེ། ད་ང་ཚོ་ཤེས་དུ་དོགས་པ་ལས་ཚོ། ཕྱི་ལ། ལི་མ་དང་ན་ལི་མ་རེད། ཅི་ད་ཚོ་ཏོག་ཤོ་ར་འགྲོ་ཅི། ཅི་ཡོད། སེ་ནི་གོན་ཅི་ག་ལ།